ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངས་གོ་སྐབས་འདི་ཟིན་བྱས་ནས་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་གཏམ་བཟང་པོ་ཅིག་གསར་བ་མ་ཡིན་ན་ཡང་གཏམ་བཟང་པོ་ཅིག་ཞུ་ཡ་ཡིན། ད་ཉེ་ཆར་ཟླ་བ་ཁ་ཤས་ཀྱི་ནང་ལོགས་ལ་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་དགེ་བཤེས་སྨོན་ལམ་ལགས་ཀྱིས་ད་གཙོ་བོ་བྱས་པའི་ལས་བྱེད་རྣམ་པ་ཚོས་ཀྱི་སྐུ་ལས་མང་པོ་བསྐྱོན་པ་ལ་བརྟེན་ནས་སྨོན་ལམ་AI་སྨོན་ལམ་མིས་བཟོས་རིག་ནུས་དེ་ད་འདོན་སྤེལ་བྱས་ཡོད་རེད། ཁྱེད་ཀྱིས་ད་ལྟ་བར་དུ་སྨོན་ལམ་མིས་བཟོས་རིག་ནུས་དེ་ལྟ་ཨ་མྱོང་། དེ་བེད་སྤྱོད་བྱས་ཨ་མྱོང་། དེ་བྱས་མ་མྱོང་པ་ཡིན་ན་དེ་རིང་ངས་ཁྱེད་ལ་དེའི་སྐོར་ལ་ངོ་སྤྲོད་ཅིག་ཞུ་ན་བསམ་བྱུང་། སྔོན་མ་ང་ཚོ་བོད་ཡིག་ནས་དབྱིན་ཇི་ལ་བསྒྱུར་དགོས་ཡོད་ན་དཀའ་ལས་ཞེ་དྲག་ཡོད་རེད་པ། བསྒྱུར་མཁན་བཙལ། བསྒྱུར་མཁན་ལ་གླ་སྤྲད་བྱེད་དགོས་རེད། དབྱིན་ཇི་ནང་ཡོད་པ་ཅིག་བོད་ཡིག་ནང་ལ་ཚུར་ལྟ་དགོས་ཡོད་ནའི་དཀའ་ལས་ཞེ་དྲག་ཡོད་རེད། ལྷག་པར་དུ་དབྱིན་ཇི་ནང་ལོགས་ལ་རྩོམ་ཅིག་བྲིས་བཞག་ཡོད་ན་འདི་བོད་ཡིག་ནང་ལ་ག་རེ་འདྲ་ཞིག་བྲིས་ཡོད་ན་བསམ་ནས་ཚིག་མཛོད་འཚོལ་ན་ཨ་དྲག་མི་ལ་བསྒྱུར་རོགས་བྱེད་ཟེར་ན་ཨ་དྲག་མི་ལ་སྐད་སྒྱུར་བྱེད་རོགས་བྱེད་ཟེར་ན་ཨ་དྲག་ཟེར་ནས་དཔེ་དཀའ་ལས་ཡོད་རེད་པ། ད་སྨོན་ལམ་AI་སྨོན་ལམ་མིས་བཟོས་རིག་ནུས་ཀྱི་བརྒྱུད་ནས་ད་དེ་ཚོ་ཚང་མ་ལས་སླ་པོ་བཟོས་ཚར་རེད། ཁ་ཐུག་སྨོན་ལམ་AI་གི་ནང་ལོགས་ལ་འཛུལ་བ་ཡིན་ན་ཁ་ཐུག་ཁོ་རང་བསྒྱུར་ཐུབ་མཁན་ཆགས་ཚར་བ་རེད། དེ་ང་ཚོ་ག་འདྲས་ཅིག་ཆགས་ཡོད་མེད་དེ་ཁྱེད་རང་ཚོ་ལ་ངོ་སྤྲོད་ཅིག་ཞུ་གི་ཡིན་ད། ལགས་སེ། ང་ཚོ་མཉམ་དུ་གཟིགས་དང་། སྨོན་ལམ་AI་བེད་སྤྱོད་བྱེད་མཁན་ཡིན་པ་ཡིན་ན་ཐོག་མར་དེ་ལ་ཨ་ནི་དྲ་རྒྱ་ནང་ལོགས་ལ་ཡར་བྱས། དེའི་ནང་ལོགས་ལ་སྨོན་ལམ་ཟེར་ནས་དེ་བྲིས། སྨོན་ལམ་AI་ཟེར་ནས་བྲིས། དེ་བྲིས་ཡོང་ན་ནང་ལོགས་ལ་འདི་ལ་སླེབས་རེད། འདི་ལ་སླེབས་ཚར་བ་དང་ཨ་ནི་གསར་པ་འཛུལ་མཁན་ཡིན་པ་ཡིན་ན་ནི་འདི་ལ་ཐོ་འགོད་བྱེད་དགོས་རེད། སོ་སོའི་གློག་འཕྲིན་ཁ་བྱང་བཅུག་དགོས་རེད། ད་ང་འདི་ནང་འཛུལ་ཚར་བ་ཡིན་ཙང་ད་འདིའི་ནང་ལོགས་ལ་ཁག་མི་འདྲ་བ་བཞི་ཡོད་རེད། ཡིག་སྒྱུར་རིག་ནུས། ཀློག་འདོན་རིག་ནུས། སྒྲ་མཛོད་རིག་ནུས། ཡིག་འཛིན་རིག་ནུས་ཟེར་ནས་བཞི་ཡོད་རེད་བ། དེའི་ནང་ལོགས་ནས་དེ་རིང་ངས་ཁྱེད་རྣམ་པ་ཚོ་ལ་འདི་ངོ་སྤྲོད་བྱེད་ཀྱི་ཡིན། ཡིག་སྒྱུར་རིག་ནུས་དེ་ང་ཚོ་བེད་སྤྱོད་ཆེ་ཤོས་རེད། ད་དེ་ལ་ཡང་ང་ཚོས་དཔེར་ན་ཆ་བཞག་པ་ཡིན་ན་དང་པོ། ཨོ་ཡ། ད་ང་ཚོས་འདི་འཁྱེར་ཡོང་གི་ད། ཨོབ། ད་འདི་འདྲ་པོ་ཅིག་འཁྱེར་ཡོང་ན། ཨོ་ལགས་སེ། འདི་འཁྱེར་ཡོང་། ཨ་ནི་འདི་ནང་ལ་ཕར་ཕྱིན། ད་འདི་ནང་ལ་ཡི་གེ་གཏག་རོགས་ཟེར་ས་དེའི་ནང་ལོགས་ལ་ཡར་བཅུག་དགོས་རེད། ཡར་བཅུག་ཚར་བའི་རྗེས་ལ། ལགས་སེ། ད་ཁོ་རང་ཚོ་བསྒྱུར་ནས་འོང་ད། Peace also means being undisturbed, free from danger. ཞི་བདེ་ནི་ཉེན་ཁ་ལས་གྲོལ་བའི་ཟང་ཟིང་མེད་པ་དང་རང་བཞིན་ཞིག་ལ་གོ་དགོས། དེ་ནི་ང་ཚོའི་བསམ་བློའི་འཁྱེར་སོ་དང་སེམས་ཀྱི་ཞི་བདེ་དང་འབྲེལ་བ་ཡོད། It relates to our mental attitude and whether we have a calm mind. འོ་ཡ། འོ་འདུག་སེ་བྱས་ནས་ཡག་པོ་ཅིག་བསྒྱུར་ཡོང་གི་འདུག་བ། ད་དེ་འདྲའི་འདྲ་པོ་ཅིག་བྱས། ད་དེའི་གཞུག་གུ་དེ་ལ་ང་ཚོའི་སྒྲུང་ཅིག་བོད་ཡིག་ནང་ལ་བསྒྱུར་བ་ཆ་བཞག་ན། ད་དཔེར་ན། ད་དེའི་གཞུག་གུ་དེ་ལ་ང་ཚོས་དཔེར་ན་སྒྲུང་ཅིག་བོད་སྐད་ནང་ལ་བསྒྱུར་བ་ཆ་བཞག་ན། ཡ་འདི་ཚུར་འཁྱེར་ཡོང་། ཨིན་ཇི་ནས་བོད་ཡིག་ལ་བཞག་ཡི་གེ་གཏག་རོགས་ཟེར་ས་དེ་ནང་ལ་བཅུག་ད་དེ། The Ant and Grasshopper Were Good Friends. དེ་ཞིག་འདུག་ཨ། སྒྲུང་དེ། དེ་བོད་སྐད་ནང་བསྒྱུར་བཅུག་རེད་དེ། ཨོ་ཡ་དེ་འདུག་ཨ། གྲོག་མ་དང་ཆ་ག་པ་གཉིས་གྲོགས་པོ་བཟང་པོ་རེད། དབྱར་དུས་སུ་གྲོག་མ་ཡིས་རང་གི་མཛོད་ཁང་ཟས་ཀྱིས་ཁེངས་ཆེད་དཀའ་ལས་རྒྱག་གི་ཡོད་ལ། ཆ་ག་པས་གནམ་གཤིས་ཡག་པོ་ལ་རོལ་ནས་ཉིན་གང་རྩེད་མོ་རྩེ་གི་ཡོད་ཟེར་ཏེ། དེ་འདུག The ant and the grasshopper were good friends. In the summer, the ant works hard to fill his storage with food, while the grasshopper was enjoying the fine weather and playing all day. དེ་སླེབས་འདུག་ད་གལ་སྲིད་ཁྱེད་ཀྱིས་འདི་ད་དཔེར་ན་སྒྲུང་འདྲ་པོ་གཅིག་གི་ནང་ལོགས་ནས་འདི་བོད་སྐད་ནང་ལ་ཡོད་པ་བྱས་རེད་པ། འདི་བོད་སྐད་ནང་ལ་ཡོད་པ་བྱས། འདི་ཁྱེད་རང་བོད་སྐད་ཀྱི་ཤེས་ཚད་དེ་ཡག་པོ་མེད་ནས། ད་བོད་སྐད་ཀྱི་དོན་དག་འདི་བོད་སྐད་ནང་ལ་ཡོད་རེད་པ། ད་ཨིན་ཇི་ནང་ལ་ག་རེ་འདྲ་ཞིག་ལབ་ཡོད་ན་བསམ་གྱི་ཡོད་ན། འདི་བརྗེ་པོ་བརྒྱབ། བོད་སྐད་བཞག་ས་དེ་ལ་བཞག་འདི་བསྒྱུར་བཅུག་བཞག་ན། ཨ་ནི་ཕར་ལ་ག་རེ་བསྒྱུར་ཡོང་གི་རེད་ཟེར་ན། ཨིན་ཇི་ནང་ལ་ཚུར་བསྒྱུར་ཡོང་གི་རེད་དེ། དེ་ད་གིན་གྱི་ཚིག་སྦྱོར་དེ་དང་ཏོག་ཙམ་མི་འདྲ་བ་བསྒྱུར་གྱི་འདུག་དེ། དེ་བསྒྱུར་ཡོང་གི་འདུག་ད་ག་ནང་བཞིན་གྱི་ད་ང་ཚོས་ཚོད་དཔག་འདྲ་བོ་བྱས་ཅིག་བྱས་ནས་རེད་བ། ཨ་ནི་ངེད་ཀྱིས་འདི་ལ་ཡ་འདི་ཅིག་བསྒྱུར་བཅུག་ཡིན་ཏེ། བརྩེ་དུང་གི་སྒྲུང་ཅིག་བརྩེ་དུང་གི་ཡི་གེ་ཅིག་དེ་དང་། My dearest སྒྲོལ་མ་ཟེར་ནས་ཅིག་བྲིས་བཅུག་ཡིན། ད་དེ་ངའི་བརྩེ་བའི་སྒྲོལ་མ། ང་ཁྱེད་དང་ལེ་དབར་མཚམས་སུ་བསྡད་ཡོད་ན་ཡང་། ཁྱོད་དང་ལྷན་དུ་ཡོད་ན་ཅི་མ་རུང་སྙམ་པའི་སེམས་པ་དེ་ན་ཟུག་གིས་ཁེངས་འདུག་སྐད་ཅིག་རེ་རེ་བཞིན་བྲལ་འདོད་པ་ནི། བྲལ་བ་ནི་གཏན་དུ་བྲལ་བ་ལྟ་བུ་ཞིག་ཏུ་གྱུར་འདུག་ཟེར་བྱས་ནས་དེ་འདྲའི་ཡག་པོ་བསྒྱུར་གནང་གི་འདུག་བྱས་ཙང་ད་ག་ཚོད་སྟབས་བདེ་པོ་མི་འདུག་བས། བྱས་ཙང་ཁྱེད་རང་གི་ངོས་ནས་དེ་རིང་ནས་བཟུང་སྟེ་སྨོན་ལམ་AI་བེད་སྤྱོད་བཏང་བྱས་ལས་ཀ་བྱེད་དང་། ཞེ་དྲག་གི་སྟབས་བདེ་རུ་འགྲོ་གི་འདུག་དེ་ཡིན་ཙང་གོ་སྐབས་དེའི་བརྒྱུད་ནས་སྨོན་ལམ་མིས་བཟོས་རིག་ནུས་ཀྱི་ལས་མི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ང་རང་ཚོའི་བོད་སྐད་སྨྲ་བ་ཐམས་ཅད་ལ་སྨོན་ལམ་AI་བེད་སྤྱོད་བྱས་བྱས་ནས་ལས་ཀ་བྱེད་དང་། ལས་ཀ་དེ་ཚོ་སྟབས་བདེ་རུ་ཞེ་དྲག་འགྲོ་གི་འདུག་མ་རེད་པས། ལགས་སེ་ཐུགས་རྗེ་ཆེ་གནང་།